སྤྱི་ཟླ་6པའི་ཚེས་7ཉིན་ནས་བཟུང་རྒྱ་ནག་རྒྱལ་ཡོངས་སུ་འབྲིང་རིམ་ནས་མཐོ་རིམ་སློབ་གྲྭར་རྒྱུགས་སྤྲོད་རྒྱུའི་མཐོ་རྒྱུགས་ཀྱི་འགོ་བཙུགས་ཡོད་པ་ལྟར། བོད་ཡུལ་སྟོད་སྨད་བར་གསུམ་དུ་ཡང་བོད་ཀྱི་སློབ་མ་མང་པོ་མཐོ་རྒྱུགས་འདིའི་ནང་ཞུགས་ཀྱི་ཡོད་ཅིང་། དྲ་ལམ་ནས་འཚོལ་ཞིབ་བྱས་ཚེ། ད་ལོར་བོད་རང་སྐྱོང་ལྗོངས་ལྟ་བུར་མཚོན་ན། མཐོ་རྒྱུགས་སུ་ཞུགས་མཁན་སློབ་མ་ཁྲི་3དང་3000ཡོད་པ་དང་། དཀར་མཛེས་ཁུལ་དུ་སློབ་མ་8089། ཀན་ལྷོ་ཁུལ་དུ་སློབ་མ་4666དང་། བདེ་ཆེན་ཁུལ་དུ་སློབ་མ་2500ལྷག། ཡུལ་ཤུལ་དུ་སློབ་མ་4200ལྷག་དང་། རྨ་ལྷོ་ཁུལ་དུ་སློབ་མ་2670ལྷག། རྔ་བ་ཁུལ་དུ་སློབ་མ་5000ལྷག་བཅས་མཐོ་རྒྱུགས་ལ་ཞུགས་བཞིན་པ་དང་། དེ་ལས་གཞན་པའི་བོད་ཀྱི་ས་ཁུལ་གཞན་དག་གི་མཐོ་རྒྱུགས་ལ་ཞུགས་མཁན་གྱི་སློབ་མའི་གྲངས་ཀ་གསལ་བོར་ཤེས་ཐུབ་མེད་ན་ཡང་། གོང་གི་གྲངས་ཀ་འདི་དག་གཞིར་བཟུང་ནས་ཚོད་རྩིས་བྱས་ཚེ། བོད་ས་ཡོངས་སུ་ད་ལོར་མཐོ་རྒྱུགས་ལ་ཞུགས་མཁན་གྱི་སློབ་མ་མི་གྲངས་ཁྲི་7ཡས་མས་ཤིག་ཡོད་སྲིད་པ་དང་། དེའི་རྗེས་སུ་བོད་པའི་སློབ་མ་རྐྱང་བ་ཁྲི་5ཡས་མས་ཤིག་ཡོད་སྲིད་པ་རེད། བོད་པའི་མཐར་ཕྱིན་སློབ་མ་དག་གིས་རྒྱ་བོད་ཡིག་རིགས་གཉིས་ཀྱི་ལམ་ནས་ཡིག་རྒྱུགས་གཏོང་གི་ཡོད་ཅིང་། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་དང་དཀར་མཛེས་ཁུལ། བདེ་ཆེན་ཁུལ་གཙོས་པའི་བོད་ཀྱི་ས་ཁུལ་མང་པོར་དེ་སྔོན་ནས་རྒྱ་ཡིག་གཙོ་བོ་ཡིན་པའི་སློབ་གསོའི་སྲིད་ཇུས་ལག་བསྟར་བྱས་ཟིན་པ་དང་། མཚོ་སྔོན་གྱི་རང་སྐྱོང་ཁུལ་ཁག་དང་། ཀན་ལྷོ་སོགས་སུ་བོད་ཡིག་གི་བསླབ་གཞི་གཙོ་བོ་ཡིན་པའི་སློབ་གྲྭ་ཁག་ཅིག་ཡོད་པ་ཡང་རིམ་བཞིན་རྒྱ་ཡིག་གཙོ་བོ་ཅན་དུ་བསྒྱུར་བཞིན་པས་ན། བོད་ཡིག་གི་བསླབ་གཞི་གཙོ་བོ་ཡིན་པའི་ཐོག་ནས་མཐོ་རྒྱུགས་སྤྲོད་མཁན་གྱི་སློབ་མ་ཡང་རིམ་བཞིན་ཉུང་རུ་འགྲོ་གི་ཡོད་ལ། སྤྱིར་ན་བོད་ཡིག་སྦྱང་སའི་སློབ་ཆེན་ཁག་གི་སློབ་མ་བསྡུ་ཚད་ཧ་ཅང་ཉུང་ལ། བོད་པའི་སློབ་མ་རྣམས་འགྲོ་སའི་སློབ་ཆེན་གྱི་གདམ་ག་ཡང་ཧ་ཅང་ཉུང་བས། མཐོ་འབྲིང་མཐར་ཕྱིན་སློབ་མ་རྣམས་ལ་གནོན་ཤུགས་ཚད་ལས་བརྒལ་བ་ཐེབས་ཀྱི་ཡོད་པ་ཡང་ད་ལྟའི་བོད་པའི་སྤྱི་ཚོགས་ཀྱི་དཀའ་ངལ་ཞིག་ཏུ་གྱུར་ཡོད་ཅིང་། ད་ལོར་རྒྱ་ནག་རྒྱལ་ཡོངས་སུ་མཐོ་རྒྱུགས་ལ་ཞུགས་མཁན་གྱི་སློབ་མ་ཁྱོན་བསྡོམས་བྱེ་བ་1དང་ས་ཡ་2་འབུམ་9ལྷག་ཡོད་པ་རེད།